ད་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དོན་བདུན་བཀོད་ཡོང་དུས་ག་ལ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར། དེ་འཆི་ཁ་མ་ཡི་ཡིད་བློ་ཐོབ་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ་ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར། ད་དེ་ལ་ཡང་དོགས་གཅོད་བྱས་ཡོང་དུས་ག་ལ་ཡང་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན་གསུངས་ཡོང་དུས། ཆོས་ཅན་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ག་འདྲ་ཅིག་ལ་བཞག་གི་རེད། ཡང་སྔར་ནས་ཉིང་མཚམས་སྦྱར་མ་ཐག་པ་ལ་སྦྱར་བ་ཡིན་ན་ཆོས་ཅན་དེ་ཡང་མངོན་སུམ་གྱིས་རྟོགས་ཐུབ་ཀྱི་མ་རེད་བ། ད་ལྟ་འདིའི་སྐྱེ་བ་སྔ་ཕྱི་སྒྲུབ་པའི་རྒོལ་བ་དེ་རྒྱང་འཕེན་པ་ལ་ཡིན་སོང་ཙང་། ཡང་སྔར་ནས་ཉིང་མཚམས་སྦྱར་མ་ཐག་པའི་གི་རིག་པ་དེ་ཡང་བཞག་པ་ཡིན་ན་དེའི་རྟགས་ལ་བརྟེན་ནས་རྟོགས་དགོས་ཡིན་ན་དེ་སྒྲུབ་པའི་རིགས་པ་ག་རེ་བཀོད་དགོས་རེད་ཟེར་དེའི་དོགས་གཅོད་གནང་བསྡད་ཀྱི་འདུག་ཡང་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཟེར་དུས་ག་ལ་མངལ་དུ་བཙས་མ་ཐག་པ་ལ་ཡ། ད་བཙས་མ་ཐག་པ་ལ་བཞག་པ་ཡིན་ན་དེའི་གི་རིག་པ་སྔ་མ་སྔོན་དུ་སོང་བ་དེ་སྔར་གྱི་གནས་སྐབས་ཀྱི་རིག་པ་ལ་སྦྱར་ཡིན་སོང་ཙང་། ཡང་དེ་སྔོན་དུ་སོང་བ་རྟོགས་པ་ཙམ་གྱིས་ཀྱི་སྐྱེ་བ་སྔ་མ་རྟོགས་པས་ཁྱབ་ཀྱི་མ་རེད་བ། བྱས་ཙང་དེའི་སྐོར་ལ་ཡ་དོགས་གཅོད་གཅིག་བྱེད་ཀྱི་འདུག་གཉིས་ནས་ད་ལྟ་རྟགས་དེ་གི་ད་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་རིག་པ་སྔ་མ་སྔོན་དུ་སོང་བ་རྟོགས་སོང་། རྟགས་དེའི་བསྒྲུབ་བྱ་རྟོགས་སོང་ན་སྐྱེ་བ་སྔ་མ་རྟོགས་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་ག་ནང་བཞིན་གྱི་ཐ་མལ་པའི་འཆི་ཁ་མའི་ཡིད་བློ་ཐོབ་པ་ཅིག་རིག་པ་ཕྱི་མ་མཚམས་སྦྱོར་ཏེ་ཆགས་ཅན་གྱི་རིག་པ་ཡིན་པས་ལབ་པ་ཡིན་ན། རྟགས་དེ་གི་བསྒྲུབ་བྱ་རྟོགས་སོང་ན་སྐྱེ་བ་ཕྱི་མ་རྟོགས་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་སྐྱེ་བ་ཕྱི་མ་རྟོགས་པས་ཁྱབ་ཀྱི་ཡོད་ན། ད་དེ་འདྲའི་གི་རྟགས་བསྒྲུབ་བྱ་རྟོགས་ཡོང་དུས་སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མ་དེ་གཞི་ག་རེ་སྟེང་རྟོགས་པ་རེད་ཟེར། རེད་བ། སྐྱེ་བ་སྔ་མ་ཐ་མལ་པའི་སྐྱེས་མ་ཐག་པའི་ག་ཟེར་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་བསྒྲུབ་བྱ་རྟོགས་ནས་དེ་སྐྱེ་བ་སྔ་མ་རྟོགས་པ་ཡིན་ན་སྐྱེ་བ་སྔ་མ་དེ་ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་དེ་ན་སྐྱེ་བ་སྔ་མ་གྲུབ་ཡ་གང་ཡང་ཡོད་མ་རེད་བ། བྱས་ཙང་སྐྱེ་བ་སྔ་མ་དེ་གཞི་ག་རེ་སྟེང་རྟོགས་པ་རེད། འོ་འདུག་སེ་བྱས། ད་ག་ནང་བཞིན་གྱི་ད་རིག་པ་སྔ་མ་སྔོན་དུ་སོང་སྟེ་ཟེར་བའི་རིག་པ་སྔ་མ་དེ་ག་འདྲ་ཅིག་ལ་བཞག་གི་རེད། ད་གིན་ང་ཚོ་རྩ་བའི་གི་སྦྱོར་བ་བཀོད་ཡོང་དུས་ག་ལ་ཡ། རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པ་ཅན་མ་ཡིན་ཏེ་གསུངས་ཡོང་དུས་རིག་པ་སྔ་མ་དེ་རང་གི་རིགས་འདྲ་སྔ་མ་གི་རིག་པ་ཅིག་དགོས་ཀྱི་ན་ཅིག་ཆགས་ཀྱི་འདུག་བ། ཡང་དེ་རིག་པ་ཡིན་ན་རང་གི་རིགས་འདྲ་སྔ་མ་གི་རིག་པ་སྔོན་དུ་སོང་བས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། བྱས་ཙང་རིགས་འདྲ་སྔོན་སོང་ཟེར་རིགས་འདྲ་སྔོན་སོང་ཡིན་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ད་ག་ནང་བཞིན་གྱི་རིག་པ་ཕྱི་མ་མཚམས་སྦྱར་ཏེ་ཟེར་དུས་རིག་པ་ཕྱི་མ་དེ་རིགས་འདྲ་ཕྱི་མ་ལ་བཞག་གི་རེད། ག་འདྲ་ཅིག་ལ་བཞག་གི་རེད། ད་ལྟ་རྗེ་ཚ་རྗེ་གི་ཚད་མ་ལམ་འབྲས་ནང་ལོགས་ལ་ཡང་བཀོད་ཡོང་དུས་ག་ལ་ཡིད་བློ་ཆོས་ཅན། རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ་རིག་པ་ཡིན་པའི་ཕྱིར་གསུངས་ཡོང་གི་འདུག་ད་ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར་གསུངས་ཡོད་དེ། ད་ལྟ་མདོ་སྡེ་པ་དང་། ད་ལྟ་མདོ་སྡེ་པ་གསུམ་དུ་གྲུབ་པ་འདོད་པའི་ལུགས་ཀྱི་དེ་གསུང་གི་ཡོད་རེད་བ་ཀོ། དགྲ་བཅོམ་ཕྱི་མ། དགྲ་བཅོམ་ཐ་མལ་པ་ཕྱི་ཟིན་ད་དགྲ་བཅོམ་ཐ་མལ་པའི་ཕྱི་ཟིན་རིགས་འདྲ་ཕྱི་མ་མཚམས་སྦྱར་གི་མ་རེད་གསུང་གི་ཡོད། ད་དེ་ལ་ཡང་དོགས་གཅོད་མ་བྱས་འོག་ལ་ཡོང་གི་རེད་བ། དགྲ་བཅོམ་ཐ་མ། རིགས་འདྲ་ཕྱི་མ་མཚམས་མ་སྦྱར་བ་ཡིན་ན་ལྷག་མེད་དགྲ་བཅོམ་ཨ་ནི་ཡོད་རེད་ཡོད་མ་རེད་ཟེར་དེའི་སྐོར་ལ་ཡང་དོགས་གཅོད་ཀྱི། འོ་ད་དེ་འདྲ་དང་དེ་ནས་ད་ག་ནང་བཞིན་གྱི་ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར་ཟེར་ཏེ། ཆགས་ཅན་གྱི་རིག་པ་ཟེར་དུས་ག་འདྲ་ལབ་དགོས་རེད། ཡང་འགའ་ཞིག་གིས་ཆགས་ཅན་རྒྱུན་བཅས་ཀྱི་རིག་པ་ཡིན་པའི་ཕྱིར་ཟེར་ཡ་མ་གཏོགས་ཆགས་ཅན་གྱི་རིག་པ་ཡིན་པ་ཙམ་ལ་ཁྱབ་པ་ཡོད་མ་རེད། སྤྱིར་ན་ད་ལྟ་དུས་མཐའ་སྐད་ཅིག་མ་ངོ་བོར་གྱུར་པའི་ཤེས་པ་གང་ཡིན་པ་དེ། རིག་པ་ཕྱི་མ་མཚམས་སྦྱར་གི་མ་རེད་ཟེར་ན་རིག་པ་ཕྱི་མ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད། རིག་པ་ཕྱི་མ་མཚམས་སྦྱོར་ཟེར་དུས་མཚམས་སྦྱོར་ཚུལ་ག་འདྲ་ཅིག་རེད། བྱས་ཙང་ཆགས་ཅན་གྱི་རིག་པ་ཟེར་དུས་ག་ལ་ཡ། ཆགས་སོགས་ཉོན་མོངས་པ་དྲུག་དང་བཅས་པའི་རིག་པ་གཅིག་ལ་ཡ་ཆགས་ཅན་གྱི་རིག་པ་ཟེར། འོ་ད་ག་འདྲ་ཅིག་ལབ་དགོས་ཡོད་མེད་དེ་སྐོར་ལ་ཡ། དོགས་གཅོད་གནང་ཡོང་གི་འདུག་བ། ད་ལྟ་དཔལ་ཆེན་གྱི་ལེའུ་གཉིས་པ་དང་ད་ག་ནང་བཞིན་ག་རེ་ཟེར་དགོས་རེད། མཁས་གྲུབ་རྗེ་གི་ཚད་མ་ལམ་འབྲས་ནང་བཀོད་སྟངས་བྱས་པ་ཡིན་ན། ཐ་མལ་པའི་སྐྱེས་མ་ཐག་པའི་རིག་པ་ཅན་རང་རྒྱུད་རིག་པ་སྔ་མ་སྔོན་དུ་སོང་སྟེ་གསུངས་འདུག་རིག་པ་ཡིན་པའི་ཕྱིར། ད་རང་རྒྱུད་ཀྱི་རིག་པ་ཙམ་ལ་ཡང་རིག་པ་སྔ་མ་ཨ་ནི་བཞག་གི་རེད་བཞག་གི་མ་རེད་ཟེར་ཡ་དང་། སྐྱེ་བ་ཕྱི་མ་སྒྲུབ་ཡིན་ཐ་མལ་པའི་འཆི་ཁ་མའི་ཡིད་བློ་ཐོབ་པ་ཆོས་ཅན། རང་འབྲས་རིག་པ་ཕྱི་མ་མཚམས་སྦྱོར་ཏེ་གསུངས་འདུག་ད་དེ་རིག་པ་ཕྱི་མ་ཟེར་ཡ་དེ་རང་འབྲས་ཀྱི་རིག་པ་ཕྱི་མ་གཅིག་དང་། རིག་པ་སྔ་མ་ཟེར་ཡ་དེ་རང་རྒྱུད་ཀྱི་རིག་པ་སྔ་མ་གཅིག་དེ་ཡང་བྱས་ན་རང་རྒྱུད་ཀྱི་རིག་པ་སྔ་མ་དང་རང་འབྲས་ཀྱི་རིག་པ་ཕྱི་མ་གཉིས་པོ་དེ་རང་གི་རིགས་འདྲ་རིག་པ་སྔ་མ་དང་ཕྱི་མ་ལ་འཇོག་གི་རེད། ཡང་རིག་པ་ཡིན་པ་ཙམ་གྱིས་ལ་འཇོག་གི་རེད། ག་འདྲ་རེད། མཚམས་སྦྱོར་ཟེར་ཡ་དེ་ག་འདྲ་ཅིག་མ་ཡིན། མཚམས་སྦྱོར་ཚུལ་ག་རེ་རེད། འོ་དེ་འདྲའི་གི་བར་སོ་ཡང་། ད་འདི་དོགས་གཅོད་རྟགས་གསལ་མང་པོ་བཏང་བསྡད་ཡོད་རེད་བ། ཡ་ད་འདི་མ་ཀློག་བཞག་གིན། ད་འབྱུང་བ་ཀུན་སྲོག་ཆགས་སུ་མི་འགྱུར་ཏེ། ད་ཁ་ཅིག་གིས་བྱས་ཙང་ཡ་གི་ལྟག་མ་ལ་ཡ། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཞིང་རྟགས་གསལ་བཏང་ཡོད། ད་ཁོས་ལན་ག་རེ་བརྒྱབ་པ་རེད་ཟེར་དུས། བྱས་ཙང་འབྱུང་བ་ཀུན་སྲོག་ཆགས་སུ་མི་འགྱུར་ཏེ། འདོད་ལ་སོགས་པའི་དབང་པོ་དང་བློ་སྐྱེད་པའི་ནུས་པ་མེད་པ་འགའ་ཞིག་སྲོག་ཆགས་སུ་འཇོག་གི་མ་རེད། ད་ཁོས་ལན་དེ་བརྒྱབ་པ་རེད་བ། རྩ་བ་གཅིག་གིས་ནི་གང་དུ་གྲུ་བཞི་ལ་སོགས་པའི་སྐྱེ་བོ་སྐྱེ་བོར་མི་འགྱུར་བའི་ཟ་སོགས་ཆ་དེ་འགའ་ཡང་མེད། དེ་ཕྱིར་ཐམས་ཅད་ས་བོན་བདག་ད་དེ་ལས་རང་ལུགས་ཀྱི་ཕར་རྟགས་གསལ་བཏང་ཡོང་དུས། འབྱུང་བ་ཐམས་ཅད་སྲོག་ཆགས་ཀྱི་ས་བོན་གྱི་བདག་ཉིད་ཅན་དུ་ཐལ། འབྱུང་བ་ཐམས་ཅད་བྱས་ཙང་སྲོག་ཆགས་སུ་འགྱུར་བ་དང་འབྱུང་བ་ཐམས་ཅད་ལ་ཡང་སྲོག་ཆགས་སྐྱེ་ཡག་གི་ས་བོན་གྱི་བདག་ཉིད་ཆགས་བསྡད་ཡོད་རེད་གསུང་གི་རེད། འབྱུང་བ་ཐམས་ཅད་སྲོག་ཆགས་ཀྱི་ས་བོན་བདག་ཉིད་དུ་ཐལ། གང་དུ་གྲུ་བཞི་ལ་སོགས་པའི། ད་གྲུ་བཞི་ལ་སོགས་པ་སྐྱེ་བ་སོགས་ལས་སྐྱེ་བོ་སྐྱེ་བོར་མི་འགྱུར་བའི་ད། འབྱུང་བ་ལས་འབྱུང་བ་གང་ཡང་སྐྱེ་བོ་སྐྱེ་བོར་མི་འགྱུར་བའི་ཟ་སོགས་ཆ་དེ་འགའ་ཡང་མེད་པ་དེའི་ཕྱིར། སྲོག་ཆགས་ཀྱི་རྒྱུ་བྱས་པ་ཙམ་གྱིས་སྲོག་ཆགས་སུ་འགྱུར་ན་ཧ་ཅང་ཐལ་བ་དེ་ཉིད་སུ་ན་གནས་སོ། ཡང་ན་ཆུ་དྲི་མ་མེད་པ་བཙགས་ནས་བཞག་པའི་ནང་དུ་སྲོག་ཆགས་མགོ་དམར་ལ་ལུས་སེར་བ་དང་དེ་ལས་ལྡོག་པ་མི་འདྲ་བ་སྐྱེ་བ་མི་འཐད་པར་ཐལ། འབྱུང་བ་མ་ཤེས་ཙམ་གྱིས་ད། མཁས་གྲུབ་ཊཱིཀ་ཆེན་ནང་ལ་བྱས་པ་ཡིན་ན་ཉེར་ལེན་ལ་སྦྱར་ཡོང་གི་འདུག་བྱས་ཙང་སྲོག་ཆགས་ཀྱི་ཉེར་ལེན། ད་ལྟ་འབྱུང་བ་འབའ་ཞིག་གི་ཉེར་ལེན་བྱས་པ་ཡིན་ན། ད་སྲོག་ཆགས་དྲི་མ་ད་ལྟ་ཆུ་ལ་བྱས་པ་ཡིན་ན་ཆུ་དྲི་མ་མེད་པ་བཙགས་ནས་ད་ཤེལ་དམ་གཅིག་གི་ནང་ལོགས་ལ་ཡ། ཆུ་གཙང་མ་ཅིག་དེ་འདྲས་བཞག་པའི་ནང་དུ་ལ་ཡ། ཨ་ནི་སྲོག་ཆགས་འདྲ་མིན་སྣ་ཚོགས་གཅིག་ཡོང་གི་འདུག་བ། བྱས་ཙང་སྲོག་ཆགས་མགོ་དམར་པོ་ཡིན་མཁན། ལུས་སེར་བ་ཡིན་མཁན་ཡང་དེ་ལས་ལྡོག་པ་ཟེར་དུས་ག་ལ་ཡ། ལུས་དམར་བ་དང་མགོ་སེར་བ་ལ་སོགས་པའི་ད་སྲོག་ཆགས་མདོག་འདྲ་མི་འདྲ་སྐྱེ་བ་མི་འཐད་པར་ཐལ། མི་འཐད་པར་ཐལ། རྒྱུ་འབྱུང་བ་ལ་ཡང་ཁྱབ་པ་མེད་པའི་ཕྱིར། ཅེས་དང་འབྱུང་བ་འབའ་ཞིག་གི་ཉེར་ལེན་བྱས་པ་བྱས་ནས། ལས་ལ་རྩ་བ་ཉིད་ནས་མ་ལྟོས་པ་བྱས་ནས། བྱས་ཙང་ང་ཚོ་སྔོན་གྱི་ལས་དང་འཕྲལ་གྱི་རྐྱེན་གསུང་གི་ཡོད་རེད། རང་ལུགས་བྱས་པ་ཡིན་བྱས་ན་ལས་ཀྱི་བདག་ཉིད་རྩ་བ་ནས་མ་ཡིན་པ་བྱས་ནས། འབྱུང་བ་འབའ་ཞིག་གི་ཉེར་ལེན་བྱས་ནས་སྐྱེ་གི་ཡོད་ན། བྱས་ཙང་དེ་འདྲའི་གི་སྲོག་ཆགས་འོ་འདུག་ཟེར་ནས། ད་གིན་ལབ་པ་ནང་བཞིན་བྱས་ནས་མི་འདྲ་ཡི་སྐྱེ་ཡག་གི་ཡོང་གི་མ་རེད། འདུག་སེ་བཏང་ཡོང་གི་འདུག་ད་རང་ལུགས་ལ་ཡང་མི་འདྲ་ཡོང་ཡ་ག་རེ་རེད་ཟེར་ན་ཁོ་བོ་ཅག་གི་ལུགས་ལ་མི་འཐད་པའི་སྐྱོན་མེད་དེ། སྲོག་ཆགས་ཐམས་ཅད་ལས་ཀྱི་བདག་ཉིད་ཅན་ཡིན་པའི་ཕྱིར་རོ་གསུངས་ཡོང་གི་འདུག་བྱས་ཙང་བདག་རྐྱེན་ཁྱད་པར་ཅན་ལས་ཀྱི་འོ་འདུག་ཟེར་ནས་དབང་གིས་ནི་སེམས་ཅན་འདྲ་མི་འདྲ་ཡོང་ཡ་དང་། འོ་འདུག་ཟེར། འོ་ད་འདུག་ཟེར། ད་སྤྱིར་བཏང་ང་ཚོ་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས། བྱས་ཙང་ཅིག་ག་ལ་བར་ད་ནང་པའི་གི་གཞུང་གི་བཤད་སྟངས་ལ་བྱས་པ་ཡིན་ན། བྱས་ཙང་ང་ཚོ་ཅིག་ག་ཟེར་བར། ལྷགས་པ་རྒྱ་ཤུག་ཡན་ཆད་ལ་ཡང་ཤིང་ད་ཤིང་སྡོང་གི་ཤིང་ལོ་ལོ་མ་གཡོ་བ་ད་ང་ཚོ་གཡོ་བ་ཐམས་ཅད་རེད་བ། དེ་ཐམས་ཅད་ཀྱི་སོ་སོ་ཚང་མ་ལས་ཀྱི་ད་ལས་ལས་འཇིག་རྟེན་སྣ་ཚོགས་སྐྱེས་གསུངས་ཡོང་དུས་ག་ལ་ཡ། བྱས་ཙང་ཚང་མ་ལས་ཀྱི་བདག་ཉིད་ཅན་ཡོང་གི་ཡོད་ཟེར་བ། ད་དེ་ཚེ་ང་ཚོ་ཕ་ཅིག་ག་ཟེར་བ་རེད། མཐར་ཐུག་པ་ཅིག་འགྲེལ་བཤད་རྒྱག་ཡ་དེ་ད་ཁག་པོ་རེད་འདུག་བ། ཀྱང་འདི་ལས་ག་འདྲ་རེད་ཟེར། ལྷགས་པ་རྒྱབ་སྟངས་ཁྱབ་པ་ལ་ཡང་ལས་ཀྱི་ཁྱབ་པ་བཏང་མ་བཏང་ཟེར་ཡ་དང་ལུང་པ་འདི་ན་ཁྱབ་པ་བཏང་མ་བཏང་ཟེར་ཡ། ལུང་པ་འདི་ནས་རླུང་འཚུབ་རྒྱབ་མ་རྒྱབ་སྤྱིར་བཏང་ང་ཚོ་ཅིག་རླུང་འདི་ཚོ་ག་རེ་ཟེར་དགོས་རེད། ཅིག་རླུང་རྒྱབ་ནས་ཅིག་ཤིང་སྡོང་ད་ལོ་མ་གཡོ་བ་དང་ལ་སོགས་པ་ཐམས་ཅད་ད་གང་ལྟར་ཀྱང་ཐམས་ཅད་ལས་ཀྱི་ཨ་ནི་འབྲས་བུ་རེད་གསུང་གི་ཡོད་རེད། ད་དེ་འགྲེལ་བཤད་རྒྱག་དགོས་དུས་ཁག་པོ་རེད། ན་ཤིང་དང་དབུ་མ་འཇུག་པ་ནས་གསུངས་པ་ནི་ལས་འབྲས་རྣམས་ལ་སེམས་པའང་དགག་པར་མཛད། ད་དེ་ཚོ་ཕར་འགྲེལ་བཤད་དཔྱིས་ཕྱིན་པ་རྒྱག་ཡ་ལ་དཀའ་ལས་ཁག་པོ་རེད་འདུག་འོ་ད་དེ་འདྲའི་གི་སྤྱིར་བཏང་རྩ་བའི་སྤྱིར་བཏང་བདག་གིས་གོང་དུ་ཞུ་བ་ནང་བཞིན་མི་འདྲ་ཡོང་ཡ་དེ་སྲོག་ཆགས་ཐམས་ཅད་ལས་ཀྱི་ས་བོན་གྱི་བདག་ཉིད་རེད་ད་དེ་རེད། སྔོན་གྱི་ལས་དང་འཕྲལ་གྱི་རྐྱེན་ད་དེ་འདྲའི་གི་གྲུབ་ཆ་ཤ་སྟག་རེད་དེ་ཡོད་རེད་ད་ནང་པའི་བཤད་སྟངས་དེ་གསུང་གི་ཡོད་རེད། འོ་དུ་ད་རྩ་བ་ཅན་བདེ་གཤེགས་དབང་སོགས་རང་རིག་ལ་ལྟོས་པ་མེད་པར་འབྱུང་ཡིན་ན་ཇི་ལྟར་སྐྱེས་ནས་ཡོངས་འགྱུར་ཀུན་འགྱུར་བྱེད་པ་མེད་ཕྱིར་རོ། དེས་ན་ཇི་ལྟར་འབྱུང་བ་གཅིག་སྲོག་ཆགས་སུ་འགྱུར་བ་བཞིན་དུ་ད་གང་ལྟར་ཇི་ལྟར་རང་ལུགས་ཀྱི་ཕ་ཁ་ཅིག་ལ་རྩོད་པ་བྱེད་ཡ་དེ་ཇི་ལྟར་འབྱུང་བ་འབའ་ཞིག་གི་ཉེར་ལེན་བྱས་ནས་སྲོག་ཆགས་སྐྱེ་གི་ཡོད་ན། ད་འབྱུང་བ་དེ་ལ་སྲོག་ཆགས་སྐྱེ་མི་སྐྱེ་གི་ཁྱད་པར་བྱེད་ཡ་མེད་ངེས་ཆགས་འགྲོ་གི་རེད། སོང་ཙང་ཨ་ནི་འབྱུང་བ་ཀུན་སྲོག་ཆགས་ཀྱི་བདག་ཉིད། ད་ག་སྲོག་ཆགས་ཀྱི་བདག་ཉིད་ཟེར་ན་མི་འདུག་སྲོག་ཆགས་སུ་འགྱུར་དགོས་རེད། དེ་ཇི་ལྟར་ན་འབྱུང་བ་གཅིག་སྲོག་ཆགས་སུ་འགྱུར་བ་བཞིན་དུ་ཀུན་འབྱུང་བར་ཐལ། དབང་སོགས་རང་གི་རིགས་འདྲ་ལ་ལྟོས་པ་མེད་པར་ཟེར་ན། ད་ད་གིན་ང་ཚོས་ཆོས་ཅན་གསུམ་གྱི་ཐོག་ནས་བློ་དང་དབང་པོ་དང་ཨ་ནི་དབུགས་འབྱུང་རྔུབ་ལ་སོགས་པ་རང་གི་རིགས་འདྲ་སྔ་མ་ལ་ལྟོས་པ་མེད་པར་འབྱུང་བ་མ་རེད། རང་གི་རིགས་འདྲ་སྔ་མ་ལ་ལྟོས་ནས་འབྱུང་བ་རེད། བྱས་ཙང་དེ་ཡིན་པ་ཡིན་སོང་ཙང་། སྐྱེ་བ་དང་སྔ་མ་ཡོད་རེད། ཨ་ནི་ཕྱི་མ་ཡང་རང་གི་རིགས་འདྲ་ཕྱི་མ་ཚང་བཞི་བ་ཡིན་ཙང་སྐྱེ་བ་ཕྱི་མ་ཡོད་རེད་ཟེར་ནས་ད་འགྲེལ་བཤད་དེ་རྒྱག་ཡོང་གི་རེད། བྱས་ཙང་སྐྱེ་བ་སྔ་ཕྱི་སྒྲུབ་པའི་རིགས་པ་དེ་ཕར་མཐར་གཏུགས་ཡོང་དུས། རིགས་པ་བཞི་གི་ནང་ལ་ཡང་ཆོས་ཉིད་ཀྱི་རིགས་པ། བྱས་ཙང་འབྲས་བུ་ཡིན་ན་འབྲས་བུ་རང་དང་རྣམ་པ་མཐུན་པ། རང་དང་རིགས་མཐུན་པ། བྱས་ཙང་རྒྱུ་གཅིག་སྔོན་དུ་སོང་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ཕར་ཕྱིན་སྐབས་དུ་ལ་ཡང་། ག་རེ་ཟེར། འབྲས་དུས་ཀྱི་ཡེ་ཤེས་གང་ཡིན་པ་དེ། དཔེར་ན་ཤེས་མཚན་འདྲ་བཤད་ག་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་ད་དེ་བཞིན་གཤེགས་པའི་འབྱུང་བ་ཤེས་པ་ལ་སོགས་པའི་ཤེས་མཚན་གང་ཡིན་པ་དེ་རང་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་བསྒོམ་པ་ཅིག་སྔོན་དུ་སོང་དགོས་རེད་གསུང་དགོས་རེད་བ། བྱས་ན་སྦྱོར་བཞི་སྒོམ་སྟོབས་ཀྱིས་ཐོབ་པའི་འབྲས་བུ་མཐར་ཐུག་དེ་ལ་འབྲས་བུ་ཆོས་སྐུའི་མཚན་ཉིད་ལབ་དགོས། བྱས་ན་རང་དང་དམིགས་རྣམ་རིགས་མཐུན་པའི་སྦྱོར་བ་ཅིག་སློབ་པའི་ལམ་གྱི་གནས་སྐབས་སུ་བསྒོམས་ནས་ཁོ་གྲུབ་བྱ་གི་འབྲས་བུ་དེ་གྲུབ་དགོས་རེད། བྱས་ན་དེ་གསུངས་པ་ནང་བཞིན་བྱས་ནས་འབྲས་བུ་ག་འདྲ་བྱས་ནས་རང་དང་རིགས་མཐུན་པའི་གི་རྒྱུ་ཅིག་སྔོན་དུ་སོང་དགོས་རེད། བྱས་ན་དེ་ཡིན་དུས་ཤེས་པ་ཡིན་ན་ཤེས་པ་རང་དང་རིགས་མཐུན་པ། བྱས་ན་གཅིག་སྔོན་འགྲོ་དགོས་ཀྱི་ཡོད་རེད། མར་མཚམས་སྦྱར་དུས་ཡིན་ནའི་ཤེས་པ་ཡིན་ན་ཁོ་ཤེས་པ་ཕྱི་མ། ཨ་ནི་ཁོ་རང་གི་རིགས་འདྲ་ཕྱི་མ་ཅིག་མར་རིགས་མཐུན་པ་ཅིག་འགྲོ་དགོས་རེད། ད་ལྷན་ཅིག་བྱེད་རྐྱེན་ལ་ཁོ་མང་པོ་ཡོང་ཆོག་གི་རེད་བ། འོ་གང་ལྟར་ཀྱང་རང་གི་ཉེར་ལེན་གྱི་ད། ད་གི་མཁས་གྲུབ་ཀྱི་ད་ན་མཁས་གྲུབ་རྗེ་གི་རེད་བ། ད་ན་རྗེ་ས་རྗེ་འོ་དེ་གསུངས་པ་ནང་བཞིན་ནི་རྗེ་ས་རྗེ་གི་ག་རེ་རེད། ཚད་མ་ལམ་འབྲས་རེད་བ། བྱས་ན་རྗེ་ས་རྗེ་གི་ཚད་མ་ལམ་འབྲས་ནང་ལོགས་ད་གི་རྟགས་བཀོད་ཡ་ནང་བཞིན་བྱས་ནས། ཡིད་བློ་ཆོས་ཅན། རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ་གསུངས་ཡ་དང་། ད་ལྟ་ད་གི་ང་ཚོ་རྩ་བ་ཁོ་རང་ནང་ལ་ཡང་རང་གི་རིགས་ལ་ལྟོས་མེད་ཅན་གསུངས་ཡོང་གི་རེད་བ། འོ་ད་དེ་འདྲ་གི་ཕར་ཚུར་བསམ་བཏང་ཡོང་དུས་ག་ལ་ཡ་བྱས་ན་ཆོས་ཉིད་ཀྱི་རིགས་པ་ག་ཐུག་བསྡད་མཁན་འདྲ་ཅིག་དེ་ཡོང་མཁན་འདྲ་ཅིག་འདྲ་པོ་འདྲ་ཅིག་མཐོང་གི་འདུག་བ། འདུག་སེ་བྱས་ན་ཁྱབ་པར་ཐལ། དེ་ལྟར་འཇོག་ན་སྲོག་ཆགས་སྐྱེ་མི་སྐྱེ་གི་རྒྱུ་ཅན་གྱི་ཁྱབ་པ་མེད་པའི་ཕྱིར་རོ། ཀུན་འབྱུང་ཁྱབ་པ་མེད་ཕྱིར་རོ་ཟེར་བ། ཁྱབ་སྒྲུབ་ཀྱི་རིགས་པ་དེ་བཀོད་ཡོང་གི་འདུག་བ། འོ་ན་ཁྱོད་རང་ལ་ཡང་དབང་པོ་ལས་བརྒྱུད་ནས་ཡིད་བློ་རྟོག་པ་སྐྱེ་བར་འདོད་པ་མ་ཡིན་ནམ་ཞེ་ན། ད་འདི་འོག་ལ་ལུང་དང་འགལ་བ་སྤང་ཡའི་སྐབས་དུ་ལ་ཡང་མདོ་ཡི་སྐབས་སུ་ལུས་སེམས་གཉིས་ཕན་ཚུན་རྗེས་སུ་བྱེད་པ་ཅན་གསུངས་ཡོད་རེད། བྱས་ཙང་དེ་ཡིན་སོང་ཙང་དབང་པོ་ལས་བརྒྱུད་ནས་ཡིད་བློ་རྟོག་པ་སྐྱེ་བར་འདོད་པ་མ་ཡིན་ནམ་ཞེ་ན། སྤྱིར་ཕན་འདོགས་པ་ཙམ་ཡིན་ཡང་ལྡོག་བྱ་གི་རྒྱུ་ཁྱད་པར་ཅན་མ་ཡིན་ལ། ད་དེའི་ཁྱབ་པ་གསུང་གི་འདུག་བ། བྱས་ཙང་ཕན་འདོགས་པ་ཙམ་ལ་ཡང་ཡོད་རེད། ད་ཕན་འདོགས་པ་ཙམ་ལ་ཡོད་པ་ཡིན་ན་རྟགས་གསལ་ལ་བཏང་པ་ཡིན་ན་དཔེར་ན་ལུས་དེ་ཆོས་ཅན། ཡིད་བློ་རྟོག་པ་གི་རྒྱུ་བྱེད་པ་ཡོད་པར་ཐལ། རྟགས་གསལ་བཏང་པ་ཡིན་ན་ཡོད་པར་ཐལ། མདོ་ལས། ཕན་ཚུན་རྗེས་སུ་བྱེད་པ་ལུས་སེམས་ཕན་ཚུན་རྗེས་སུ་བྱེད་པ་ཅན་ཡིན་ནོ་ཞེས་གསུངས་པས། ཕན་འདོགས་པ་ཙམ་ཡོད་རེད་དེ་ཡིན་ནའི་ལྡོག་བྱ་གི་རྒྱུ་ཁྱད་པར་ཅན་ཡོད་མ་རེད་ཟེར་ནས་ཁྱབ་པ་ལན་རྒྱག་པ་རེད་བ། ཕན་འདོགས་པ་ཙམ་ཡོད་ན་འོ་ན་ལུས་སེམས་གཉིས་ཕན་འདོགས་བྱེད་པ་ཡོད་ན་ལུས་མེད་ན་ལུས་དེ་ཨ་ནི་ཡིད་བློ་རྟོག་པ་གི་རྒྱུ་བྱེད་པ་ཡོད་ན་ཨ་ནི་ཡིད་བློ་རྟོག་པ་ལུས་ལྡོག་སོང་ན་ཡིད་བློ་རྟོག་པ་ལྡོག་པས་ཁྱབ་པར་ཐལ། ཁྱབ་པར་ཐལ། མེད་ན་མི་འབྱུང་གི་འབྲེལ་བ་གྲུབ་པའི་ཕྱིར། དེ་རང་རྒྱུ་འབྲས་དེ་ལ་མེད་ན་མི་འབྱུང་གི་འབྲེལ་བ་གྲུབ་དགོས་རེད། འབྲེལ་བ་གྲུབ་སོང་ན་མེད་ན་མི་འབྱུང་འབྲེལ་བ་གྲུབ་དགོས་རེད། གྲུབ་སོང་ན་ཨ་ནི་གཟུགས་མེད་གང་ནས་ཡིད་བློ་རྟོག་པ་མེད་པར་ཐལ། ལུས་མེད་པའི་ཕྱིར། མེད་ན་མི་འབྱུང་གི་འབྲེལ་བ་གྲུབ་པའི་ཕྱིར། འོ་དེ་འདྲ་ཡི་བར་སུ་མཐོང་གི་འདུག་བ། ད་འོ་ན་ལུས་དེ་ཡིད་བློ་རྟོག་པ་གི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡོད་བྱས་པ་ཡོད་མ་རེད། ད་དེ་འདྲ། ད་ཉེར་ལེན་ཁྱད་པར་ཅན་ཟེར་ནའི་འདྲ། བདག་རྐྱེན་ཁྱད་པར་ཅན་ཟེར་ནའི་འདྲ། ལུས་དེ་ཡིད་བློ་རྟོག་པའི་གི་ལྡོག་བྱའི་རྒྱུ་ཁྱད་པར་ཅན་བྱས་པ་ཡོད་མ་རེད། ཇི་ལྟར་ཕན་འདོགས་པ་ཙམ་ལ་ཡོད་རེད་ཟེར་ན་ད་རང་ལུགས་ཀྱི་ལན་དེ་རྒྱབ་པ་རེད་བ། ད་འདི་སྐབས་དེ་ལ་ཡང་འོ་ན་ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་པའི་རྒྱུ་མཚན་ག་རེ་བཀོད་རེད། མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ཡོང་དུས་དབང་རྣོན་རེ་རེ་ལ་ནི་ན་ཡིད་བློ་ལ་ནི་ཡོད་མ་ཡིན། འོ་དེ་གསུངས་པ་རེད་བ། རྟགས་བཀོད་ཡོང་དུས་ག་ལ་ཡིད་བློ་རྟོག་པ་འདི་ཆོས་ཅན། མིག་ལ་སོགས་པའི་དབང་པོ་རྣམས་ཁྱོད་ཀྱི་རྟེན་ཁྱད་པར་ཅན་མ་ཡིན་ཏེ། དེ་རྣམས་རེ་རེ་ལ་རང་རིགས་སུ་ཞིག་གནོད་པ་ཡོད་ན་ཡང་། ཁྱོད་ལ་གནོད་པ་ཡོད་པ་མ་ཡིན་པའི་ཕྱིར། དབང་རྣོན་རེ་རེ་ལ་གནོད་ན་ཡིད་བློ་ལ་ནི་ཡོད་མ་ཡིན་ཕྱིར། ད་འོ་ན། ཁྱོད་ལ་ཡང་གནོད་པ་ཡོད་ན་ཡིད་བློ་རྟོག་པ་ག་ཚོད་དབང་པོ་ལ་གནོད་པ་ཡོད་ན། ལུས་ལ་གནོད་པ་ཡོད་ན་ཡིད་བློ་རྟོག་པ་ལ་གནོད་པ་ཡོད་པས་མ་ཁྱབ་པའི་རྒྱུ་མཚན་གྱིས། ལུས་དེ་ཡིད་བློ་རྟོག་པ་གི་ཡ། ལྡོག་བྱའི་རྒྱུ་ཁྱད་པར་ཅན་མ་ཡིན་ཟེར་གྱི་ཡིན་པར་ཐལ། འདོད་ཟེར་ན་ལྡོག་བྱའི་རྒྱུ་ཁྱད་པར་ཅན་དེ་ལ་དེ་འདྲ་ཅིག་དགོས་པར་ཐལ། རེད་བ། དགོས་ཟེར་ན། ད་དེ་འདྲའི་རྟགས་བཏང་བསྡད་ཀྱི་འདུག་ག་རེ་ཟེར་བ་མེ་ཆོས་ཅན། ཡ། མེ་ཆོས་ཅན་བུད་ཤིང་འགྱུར་བ་ལ་གནོད་པར་ཐལ། གནོད་པར་ཐལ། བུད་ཤིང་ལ་གནོད་པའི་ཕྱིར། བུད་ཤིང་ལ་གནོད་པར་ཐལ། བུད་ཤིང་བསྲེགས་པའི་ཕྱིར། བུད་ཤིང་འགྱུར་བ་ལ་གནོད་ཟེར་ན་མི་འཐད་པར་ཐལ། བུད་ཤིང་འགྱུར་བ་ལ་མི་གནོད་པར་ཐལ། བུད་ཤིང་གི་འགྱུར་བ་གི་རྒྱུ་བྱེད་པའི་ཕྱིར། བུད་ཤིང་གི་འགྱུར་བ་འདི་ང་ཚོ་ཡ་གི་རྟགས་ཅན་བཞི་པ་སྐབས་སུ་རྟགས་བཀོད་ཡོད་རུང་དེ་དེ་ལ་ལ་ཆོས་ཅན། ཨ་ནི་ག་རེ་རེད། ཁྱོད་ལ་བུད་ཤིང་འགྱུར་བ་བྱེད་པའི་ནུས་པ་ཡོད་དེ། ཨ་ནི་དུ་བ་ཡོད་པའི་ཕྱིར། དུ་བས་བུད་ཤིང་འགྱུར་བ་བཞིན་ཟེར་སྐབས་དུ་ལ་ཡ། དེ་དེ་ལ་ལ་ཆོས་ཅན། མེས་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་དེ་ཟེར་ལབ་པར། མེ་ལ་ཡ་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད་དེ་དུ་བ་ཡོད་པའི་རྟགས་བཀོད་ར། བྱས་ཙང་མེ་ལ་ཡ་བུད་ཤིང་གི་འགྱུར་བ་བྱེད་པའི་ནུས་པ་ཡོད། བྱས་ཙང་མེ་དེ་བུད་ཤིང་འགྱུར་བའི་གི་རྒྱུ་རེད་ཟེར་ཡོད་རུང་། རྒྱུ་མ་ཡིན་པར་ཐལ། དེ་ལ་གནོད་པའི་ཕྱིར། དེ་ལ་ཕན་པ་ཡིན་ན་དེ་ལ་གནོད་པ་མ་ཡིན་པས་ཁྱབ། དེ་ལ་གནོད་ན་དེ་ལ་ཕན་པ་མ་ཡིན་པས་ཁྱབ་པའི་ཕྱིར། ཕན་གནོད་འགལ་བའི་གཞི་གཅིག་ལ་ཕན་གནོད་འགལ་བའི་ཕྱིར། བྱས་ཙང་མེ་ཆོས་ཅན། བུད་ཤིང་གི་འགྱུར་བ་ལ་གནོད་པར་ཐལ། གནོད་པར་ཐལ། བུད་ཤིང་ལ་གནོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། བུད་ཤིང་དེ་བུད་ཤིང་གི་འགྱུར་བ་གི་རྒྱུ་ཡིན་པའི་ཕྱིར། ཉེར་ལེན་ཡིན་པའི་ཕྱིར། ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པའི་ཕྱིར། ཉེར་ལེན་ལ་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པས་ཁྱབ་པའི་ཕྱིར། འོ་འདུག་སེ་བཏང་ཡོད་དོ། སྤྱིར་བཏང་འདི་འོ་ད་ང་ཚོ་ལྡོག་བྱའི་རྒྱུ་ཁྱད་པར་ཅན་དེ་འོག་ལ་ཡ། ལྡོག་བྱའི་རྒྱུ་ཁྱད་པར་ཅན་ངོས་ཟིན་པའི་སྐབས་དེ་ལ་ཡོད་རེད་བ། རྟགས་དང་དེ་ཡི་འགྱུར་བྱེད་གང་ཞིག་ཡོད། ཡོད་པའི་ཕན་འདོགས་བྱེད། དེ་ཕྱིར་དོན་བྱེད་འདོད་པ་ནི། ཅི་ཕྱིར་ཞེ་ན་རབ་ཏུ་བཤད་གསུངས་དུས། འདི་སྐབས་དེ་ལ་སྦྱོར་བ་བཀོད་ཡོད་དུས། ལྡོག་བྱའི་རྒྱུ་ཁྱད་པར་ཅན་ག་འདྲ་ཅིག་ལ་བཞག་འདུག་ཟེར་ན་མར་མེ་གི་འོད་དེ་དཔེ་སྦྱར་ནས་བཤད་འདུག་མར་མེ་གི་འོད་ཆོས་ཅན། མར་མེ་དེ་ཁྱོད་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་ཏེ། ཅེ་ན་མར་མེ་དེ་མར་མེའི་འོད་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་རེད། རྒྱུ་མཚན་ག་རེ་ཟེར་ན་མར་མེ་གང་ཡིན་ཁྱོད་ཀྱི་སྔ་ལོགས་ཡོད་པ་ཙམ་གྱིས་ཁྱོད་ལ་དངོས་སུ་ཕན་འདོགས་པར་བྱེད་པའི་ཕྱིར། དེར་ཐལ། རྟག་ཏུ་མར་མེའི་འོད། མར་མེ་དེ་ཡིས་ཁྱོད་ཀྱི་དངོས་ཀྱི་ཉེར་ལེན་གྱི་རྗེས་སུ་འཇུག་པའི་ཕྱིར། དེས་ན་འདི་ལ་འདི་ཡོད་ན་འདི་འབྱུང་ཞེས་པའི་རྒྱུ་མཚན་གྱིས་བདུན་པ་དང་། འདི་སྐྱེ་བའི་ཕྱིར་འདི་སྐྱེ་ཞེས་པའི་ལྔ་པ་འབྱུང་ཁུངས་ཀྱི་སྒྲ་བཤད་པའི་རྒྱུ་མཚན་ཡོད་པ་ཡི་ལྡོག་བྱའི་ཁྱད་པར་ཅན་དེ་འདྲ་ཞིག་དགོས་སོ་ཞེས་བཤད་པའི་ཆེད་དུ་བཤད་པ་དེའི་ཕྱིར། འོ་དེ་ག་དོར་དེ་རོ། ད་ཡང་རྟགས་གསལ་ཕར་ག་རེ་ཟེར་དགོས་རེད། རྟགས་གསལ་གཅིག་བཏང་པ་ཡིན་ན། འོ་ན་ཐོག་མ་མ་རིག་པ་ལ་གནས་སོང་ན། ཡང་མེ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ལས་ལ་དམིགས་གནས་པས་ཁྱབ་པར་ཐལ། ཁྱབ་པར་ཐལ། ཐོག་མ་མ་རིག་པ་དེ་མེ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་ཀྱི་ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པའི་ཕྱིར། དེའི་རྩ་བ་ཐོག་མ་མ་རིག་པ་ཐུག་དགོས་རེད་བ། བྱས་ཙང་དེ་ཡིན་དུས་ད་མ་རིག་པ་འགགས་པས་འདུ་བྱེད་འགག་གསུངས་ཡོད་དུས་བྱས་ན་བདག་མེད་རྟོགས་པའི་ཤེས་རབ་ཆོས་ཅན། ཡང་མེ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་ལ་གནོད་པར་ཐལ། གནོད་པར་ཐལ། དེའི་རྩ་བ་ཐོག་མ་མ་རིག་པ་ལ་གནོད་པའི་ཕྱིར། ཁྱབ་པར་ཐལ། ལྡོག་བྱའི་རྒྱུ་ཁྱད་པར་ཅན་ཡིན་པའི་ཕྱིར། ཡིན་པར་ཐལ། འདི་ཡོད་ན་འདི་འབྱུང་། འདི་སྐྱེ་བའི་ཕྱིར་འདི་སྐྱེ། ཞེས་གསུངས་པའི་ཕྱིར། བདག་མེད་རྟོགས་པའི་ཤེས་རབ་གཉིས་པ་འདུ་བྱེད་ཀྱི་ལས་ལ་གནོད་ཟེར་ན། གཉིས་པ་འདུ་བྱེད་ལས་ཁྱོད་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པར་ཐལ། ཡོད་ན་ཁྱོད་སྤང་བྱ་ཡིན་པར་ཐལ། ཡོད་པར་ཐལ། གནོད་བྱེད་གཉེན་པོ་སྟོབས་ལྡན་བདག་མེད་རྟོགས་པའི་ཤེས་རབ་ཡོད་པའི་ཕྱིར། སྤང་བྱ་ཡིན་པ་ཁྱོད་ལ་གནོད་བྱེད་ཡོད། ཁྱོད་ལ་གཉེན་པོ་ཡོད་ན་ཁྱོད་སྤང་བྱ་ཡིན་དགོས་པའི་ཕྱིར། ཡོད་ན་མེ་འཕེན་བྱེད་གཉིས་པ་འདུ་བྱེད་ལས་ཁྱོད་ཀྱི་སྤང་བྱ་ཡིན་པར་ཐལ། སྤང་བྱ་མ་ཡིན་པ་དང་འགལ་བ་ཡིན་པའི་ཕྱིར། པཎ་ཆེན་གྱི་བདེན་བཞི་མཐའ་དཔྱོད་ནང་ལོགས་བྱས་པ་ཡིན་ན། བྱས་ཙང་འགལ་བ་ཡིན་ན་སྤང་བྱ་མ་ཡིན་པས་ཁྱབ་གསུངས་པ་རེད། ཀུན་འབྱུང་བདེན་པའི་མཚན་ཉིད་གང་དག་ལ་ཡང་། ནད་ཀྱི་རྒྱུ་དང་འདྲ་བའི་སྤང་བྱ་འདི་ལས་གསུངས་པ་ཟེར་ན་མི་འཐད་དེ། བྱས་ཙང་མེ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ལས་བདེན་གྲུབ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས་འཕེན་བྱེད་ཀྱི་ལས་གང་ཡིན་པ་དེ། སྤང་བྱ་འདི་ལས་གསུངས་པ་མ་ཡིན་པའི་སྤང་བྱ་མ་ཡིན་པའི་ཕྱིར་ན་འགལ་བ་ཡིན་པའི་ཕྱིར་གསུངས་ཡོད་རེད། ཡང་། ཀུན་མཁྱེན་གྱི་ཡིག་ཆ་ནང་ལོགས་བྱས་པ་ཡིན་ན། མེ་འཕེན་བྱེད་ཁོ་བོས་བསྡུས་པའི་ལས་གང་ཡིན་པ་དེ་སྤང་བྱ་ཡིན་གསུང་གི་འདུག་འགལ་བ་ཡིན་ན་སྤང་བྱ་མ་ཡིན་པས་མ་ཁྱབ། ཇི་ལྟར་མ་མཐར་གཏུགས་ན་མ་གི། ག་རེ་ཟེར་བར་འཐད་པ་སྒྲུབ་པའི་རིགས་པ་ལ་གཏུགས་ཡོང་གི་རེད་བ། དེ་ནི་གཏན་དུ་བག་མེད་རྒྱུ་ལ་གེགས་སུ་སྲིད་ཕྱིར་རོ། ད་ཆ་དེ་གཏོང་ཡོང་བར་ཐལ། བྱས་ན། དཔེར་ན་མེ་འཕེན་བྱེད་ཀྱི་གཉིས་པ་འདུ་བྱེད་ཀྱི་ལས། རང་གི་རྒྱུན་ཟད་པའི་རིགས་ཡོད་རེད་ཡོད་མ་རེད། རང་གི་རྒྱུན་ཟད་པའི་རིགས་ཡོད་ན་ཁོ་སྤངས་པའི་འགོག་པའི་བདེན་པ་བཞག་དགོས་ཀྱི་རེད་བ། རྒྱུན་ཟད་པའི་རིགས་ཡོད་ན་རང་གི་རྒྱུ་ཡོད་རེད། རྒྱུ་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། ཡོད་ཨ་ལ་ཁྱོད་ཀྱི་རྒྱུ་གང་ཟག་གི་བདག་འཛིན་ཐོག་མ་མ་རིག་པ་དེ་ཆགས་བསྡད་ཡོད་རེད། རྩ་བ་ཐོག་མ་མ་རིག་པ་དེ་རེད་བ། དེ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། བདག་འཛིན་མ་རིག་པ་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་དེ། ཁྱོད་དངོས་པོ་གནས་ཚུལ་ལ་ཡང་ལོག་པར་ཞུགས་པའི་བློ་ཡིན་པའི་ཕྱིར། འོ་དེ་གསུངས་ཡོང་དུས་ཡང་མེ་འཕེན་བྱེད་གཉིས་པ་འདུ་བྱེད་ལས་རང་གི་རྒྱུན་ཟད་པའི་རིགས་ཡོད་པ། ཡོད་ན་ཁྱོད་སྤངས་པའི་འགོག་བདེན་ཡོད་པ། ཆགས་འགྲོ་གི་འདུག་བ། དེ་ཡོད་ན་ཁྱོད་སྤང་བྱ་ཡིན་པར་ཐལ། འོ་ད་འདུག་ཟེར་ནས་ཕར་ཚུར་ལྡོག་བྱའི་རྒྱུ་ཁྱད་པར་ཅན་ལ་དོགས་གཅོད་ད་མ་རྩ་བའི་འོག་ལ་ཡོང་གི་རེད་བ། འོ་འདུག་ས་སྟངས་ཡང་འདུག་བ། བྱས་ན་དེ་ཡིན་དུས་དབང་པོ་དེ་ཡིད་བློ་རྟོག་པ་གི་ཕར།